དཀར་པོ་ཆོས་བཞི་སློབ་པ་ཟེར་བ་དེ་ཚོ་དགོས་ཀྱི་ཡོད་མ་རེད། འཇུག་སེམས་བདག་ཉིད་སྡོམ་པ་མ་བཏང་བར། ཡང་དག་སྨོན་པ་འཕེན་པར་བརྗོད་མ་ཡིན། རྫོགས་པའི་བྱང་ཆུབ་སྡོམ་པ་སྤེལ་འདོད་པས། དེ་ཕྱིར་འབད་པས་བསྟེན་ནས་ངེས་པར་བླང་ཟེར། སོ་སོར་ཐར་པར་རིགས་འདོད་ཅིང་། རྟག་ཏུ་སྡོམ་བཞི་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མེད་ཟེར། ད་སོ་སོར་ཐར་པའི་སྡོམ་པ་དང་ལྡན་པ་ཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་རེད། གཞན་སྐྱེ་གི་མ་རེད་ཟེར་ཏེ། ཨ་ནི་སོ་སོར་ཐར་པའི་སྡོམ་པ་ག་ས་བྱང་ཆུབ་སེམས་དཔའི་སྡོམ་པ་ཁྱད་པར་ཅན་ལ་གསུང་གི་ཡོད་རེད། ཡིན་ནའི་ང་ཚོ་སོ་སོར་ཐར་པའི་སྡོམ་པའི་སྣོད་དུ་རུང་བ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་གོང་དུ་སོ་སོར་ཐར་པའི་སྡོམ་པ་གང་ཡང་རུང་བ་ཅིག་བླངས་པ་ཡིན་ན་ཡག་ཤོས་དེ་རེད། ཡང་ན་མ་མཐའ་མ་མཐའ་ཡང་དཔེར་ན་དགེ་བསྙེན། དགེ་བསྙེན་གྱི་སྡོམ་པ་སློབ་པ་དང་། ཡང་ན་བསྙེན་གནས་ཀྱི་སྡོམ་པ་སློབ་པ་དང་། དེ་ནས་དགེ་ཚུལ་བྱེད་ཐུབ་མཁན་དེ་འདྲ་ཡིན་ན་དགེ་ཚུལ་སྡོམ་པ། དགེ་སློང་ཡིན་ན་དགེ་སློང་སྡོམ་པ། དེ་འདྲ་སོ་སོར་ཐར་པའི་སྡོམ་པ་རིགས་འདོད་པའི་གང་ཡང་རུང་བ་ཅིག་དང་ལྡན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བླངས་པ་ཡིན་ན་ཡག་ཡོང་གི་ཡིན་པ། དེ་མ་བྱས་བྱས་དང་པོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན་ན་ཅི་ལྟ་ཅི་གི་རེད་དེ། ཡིན་ན་ཡང་དེ་ཙམ་གྱིས་དཔེ་དག་པོ་ཡོང་གི་མེད་པ་རེད། རྟག་ཏུ་སྡོམ་བཞི་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མེད་ཟེར་ཏེ་དེ་རེད་བ། སོ་སོར་ཐར་པར་རིགས་འདོད་དུ། དེ་བཞིན་གཤེགས་པས་བཤད་པ་ལ། ཚངས་སྤྱོད་པས་ནི་མཆོག་ཡིན་ཏེ་ཟེར། དགེ་སློང་སྡོམ་པ་དག་ཏུ་བཤད་ཟེར། ད་མཆོག་ཏུ་གྱུར་པ་དེ་རིགས་འདོད་ཡིན་ནོ་ནི་དགེ་སློང་སྡོམ་པ་དེ་རེད་ཟེར། བྱང་ཆུབ་སེམས་དཔའ་ས་དག་གིས། ཚུལ་ཁྲིམས་ལེའུ་གསུམ་མཆོག་ཡིན། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླང་ཟེར། ད་ཚུལ་ཁྲིམས་ལེའུ་ལས་གསུངས་པ་དེ་ནང་བཞིན་བྱས་ནས་སྡོམ་པ་བླང་ཟེར། ཚུལ་ཁྲིམས་ལེའུ་གི་འགྲེལ་བཤད་དེ་ང་ཚོ་བྱང་ཆུབ་གཞུང་ལམ་ཟེར་གྱི་བདག་ཉིད་ཆེན་པོ་གསུམ་པོ་ཀ་པ་དེ་ན་ཡོད་རེད་བ། བླ་མ་བཟང་ལས་སྡོམ་པ་བླང་ཟེར། སྡོམ་པ་ཆོ་ག་ལ། སྡོམ་པ་ཆོ་ག་ལས་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས་ཟེར། རང་ཉིད་སྡོམ་པ་སྔོན་ལ་མ་བླངས་ན། ཨ་ནི་གཞན་ལ་སྡོམ་པ་འབོགས་པ་ཡིན་ནའི་སྡོམ་པ་སྐྱེ་གི་མེད་པ་རེད། དེ་ཡིན་ཙང་བླ་མ་སྔོན་ལ་ཡར་ལངས་བྱས་ནས་རྟེན་གྱི་དྲུང་དུ་སྡོམ་པ་བླངས་ནས། དེ་ནས་སློབ་མ་ལ་སྡོམ་པ་ཕོག་པ་ཡིན་ན་སྡོམ་པ་སྐྱེ་གི་ཡོད་པ་རེད། སྡོམ་པ་མང་བཟོད་སྙིང་རྗེ་དེ། བླ་མ་བཟང་བ་ཤེས་པར་བྱ། དེ་ལ་འབད་པས་དེ་འདྲ་བས། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་ཤེས་པར་བྱ་ཟེར། བླ་མ་གལ་སྲིད་མ་རྙེད་པ་ཡིན་ན་རྟེན་གྱི་དྲུང་དུ་སྡོམ་པ་བླངས་ན་ཡང་སྐྱེ་གི་སྐྱེ་གི་རེད། བྱུང་ན་སྔོན་ལ་ལེན་དུས་སྐབས་ལ་བླ་མའི་དྲུང་དུ་ལེན། དུས་རྒྱུན་དུ་རང་གིས་བླངས་པ་ཡིན་ན་འགྲིག་ཡིན་པ་རེད། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་པ་ར་ཛས་བྱས་པ་ཡི། ཇི་ལྟར་བྱང་ཆུབ་ཐུགས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱན་གྱི་མདོ་ལས་བཤད་པ་ལྟར་ཟེར། དེ་ནས་འཕགས་པ་འཇམ་དཔལ་གྱི་མདོ་ཟེར་མཁན་དེ། འཕགས་པ་འཇམ་དཔལ་ཨ་པ་ར་ཛ་ཟེར་མཁན་དེ་བྱས་པའི་སྐབས་ལ་གསུངས་པ་ཡིན་པ་རེད། འོ་དེའི་སྐབས་སུ། དེ་ལས་སྡོམ་པ་བླང་ཚུལ་དེ་གསལ་པོ་གསུངས་ཡོད་ཟེར། དེ་བཞིན་དེ་ནི་རང་སེམས་དྲི་ཟེར། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཀྱིས། འགྲོ་བ་ཐམས་ཅད་སྡུག་བསྔལ་ཉིད། དེ་དག་འཁོར་བ་ལས་གྲོལ་ལོ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེ་ནས་བཟུང་སྟེ་བྱང་ཆུབ་དག། ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱོད་པ་སྤྱད་བྱ་ཞིང་། བདེ་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་སློབ་པར་བྱ། བདག་ཉིད་མྱོང་བའི་ཚུལ་གྱིས་ནི། བྱང་ཆུབ་སྡོམ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིག་ནི་བཟང་བར་བྱས་པ་དང་། ཕྱོགས་བཅུ་དག་ཏུ་རྣམ་པར་དམིགས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་རྒྱུ། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་ནུས་པས། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ན། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར་ཟེར། ད་ཚུལ་ཁྲིམས་རྣམ་གསུམ་གྱི་ཁོངས་སུ་བསྡུས་བྱས་ནས་ནི་རྒྱལ་སྲས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བ་དངོས་པོ་བཞི་ལ་སོགས་པ་ཚང་མ་ཐམས་ཅད་ཚུལ་ཁྲིམས་རྣམ་པ་གསུམ་གྱི་ཁོངས་སུ་བསྡུས་ནས་གསུངས་པ་རེད། ང་ཚོ་ཡོན་ཏན་གཞིར་གྱུར་མ་ནང་ཡང་ཚུལ་ཁྲིམས་རྣམ་པ་གསུམ་གསུངས་ཡོད་རེད་བ། དེ་ཡིན་ཙང་ཚུལ་ཁྲིམས་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་གསུམ་དུ་དབྱེ་བ་ཕྱེ་བྱས་ནས་ཚུལ་བཞིན་དུ་བསྲུངས་པ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གང་ག་བསྡུ་ཐུབ་ཀྱི་རེད། དཔེར་ན་ག་རེ་ཟེར་ན། མི་དགེ་བའི་སྤོང་བའི་ཆ་ནས། མི་དགེ་བའི་ལ་སོགས་པ་དག་དགག་པའི་བཅས་པ་དེ་འདྲ་ཡོང་གི་རེད་བ། དགག་པའི་བཅས་པ་དེ་ཚོ་ཡོད་མི་མཐུན་ཕྱོགས་སྤོང་བའི་ཆ་ནས་ཚུལ་ཁྲིམས་བསྲུང་བཞག་མཁན་ཚང་མ་ཐམས་ཅད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཁོངས་སུ་བསྡུས་པ་དང་། རང་གི་སེམས་ཅན་གྱི་དོན་དུ་རང་གི་དགེ་བའི་ཆོས་ཉམས་སུ་བླང་བྱ་སྒྲུབ་པའི་གི་བཅས་པ་ཞིག་ཡོང་གི་རེད་བ། ཉམས་སུ་བླང་དགོས་པ་ཚང་མ་མཐའ་དག་དཔེར་ན། སྒོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་ཉམས་སུ་བླང་ཡས་ཀྱི་ཆོས་ཚང་མ་ཐམས་ཅད་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ཁོངས་སུ་བསྡུ་འགྲོ་གི་རེད། དེ་ཡིན་ཙང་རྗེས་སོར་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་གང་ག་དེ་ནང་བསྡུ་འགྲོ་གི་རེད་བ། དེ་ནང་བཞིན་ནས་སེམས་ཅན་གྱི་བྱ་བ་ལ་སོགས་པ་དེ་ཚོ་སེམས་ཅན་གྱི་དོན་བྱེད་པ་དེ་ཡིན་ན་ཐབས་མཁས་པའི་སྒོ་ནས་སེམས་ཅན་གྱི་དོན་རང་གི་དབང་པོ་དང་མཚུངས་པའི་སྒོ་ནས་ལས་བྱེད་ཚུལ་དེ་འདྲ་བྱང་ས་ནང་ལ་སེམས་ཅན་དོན་བྱེད་11ལ་སོགས་པ་དེ་འདྲ་གསུངས་ཡོད་རེད་བ། འོ་ཏོག་ཙམ་བྱས་ནས། བསྲུང་ཡ་དེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བ་དེ་གསུམ་ཁོངས་སུ་བསྡུས་ཡིན་པ་རེད་ད། དེ་ཡིན་ཙང་ཚུལ་ཁྲིམས་གསུམ། བསླབ་པ་གསུམ་ལ་ལེགས་བསླབས་ལ། ཚུལ་ཁྲིམས་གསུམ། བསླབ་པ་གསུམ་ལ་གུས་ཕྱིར་འགྱུར་ཟེར། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པ་སྡོམ་དང་ནི། འབད་པར་བཅས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་བྱ་ཟེར། བསོད་ནམས་ཡེ་ཤེས་རང་བཞིན་གྱི། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་གཅིག་པ་ཉིད་དུ་ཤེས། དེ་ལྟར་མདའ་གཞུ་མ་འགྱེས་པས། བྱ་ནི་མཁའ་ལ་འཕེན་མི་ནུས། དེ་བཞིན་མངོན་ཤེས་སྟོང་བྲལ་བས། སེམས་ཅན་དོན་བྱེད་ནུས་པ་མེད་ཟེར། ད་མངོན་ཤེས་སྒྲུབ་པའི་དོན་དུ་སངས་རྒྱས་གསུངས་པ་རེད་ཟེར། ལམ་རིམ་ཆེན་མོ་ན་དེ་ཙམ་གྱིས་མ་ཡིན་པ་ལྷག་མཐོང་སྒྲུབ་པའི་ཆེད་དུ་ཡང་ཇོ་བོ་རྗེ་གིས་གསུངས་ཡོད་རེད། ལྷག་ ལྷག་མཐོང་སྒྲུབ་པའི་ཆེད་དུ་ཡང་དེ་ནས་ཞི་གནས་སྒྲུབ་དགོས་ཀྱི་རེད་ཟེར་ནས་དེ་གསུངས་ཡོད་རེད་བ། དེ་རྣམས་ལ་མངོན་ཤེས་སྒྲུབ་པའི་ཆེད་དུ་ནི་ཞི་གནས་སྒྲུབ་དགོས་པ་གསུངས་པ་རེད་དེ། དེ་ཙམ་མ་རེད་ཟེར། དེ་མཚོན་པ་ཙམ་མ་གཏོགས་ནི་ལྷག་མཐོང་སྒྲུབ་པའི་ཆེད་དུ་ཡང་ཇོ་བོ་གི་གཞུང་གཞན་རྣམས་ལ་དེ་གསུངས་བཞག་དེ་ནས་མངོན་ཤེས་མ་སྐྱེས་ཀྱི་བར་དུ་དེ་ནས་ང་རང་ཚོ་སེམས་ཅན་གྱི་དོན་བྱེད་པ་ལ་དོན་ཆེན་པོ་ཞེ་དྲག་རང་ཡོང་གི་མེད་པ་རེད། དཔེར་ན་གསང་བ་འདུས་པ་གི་འགྲེལ་པ་ནང་ལ་ཡོད་རེད་བ། མངོན་ཤེས་མ་སྐྱེས་ནས་སེམས་ཅན། མངོན་ཤེས་རང་རྒྱུད་ལ་མ་སྐྱེས་ནས་སེམས་ཅན་གྱི་དོན་བྱེད་པ་དེ་སེམས་ཅན་གྱི་དོན་ཉི་ཚེ་བ་མ་གཏོགས་བྱེད་པ། སེམས་ཅན་གྱི་དོན་རྒྱ་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་མ་རེད། མངོན་ཤེས་ཡོད་པ་ཡིན་ན་དེ་ཡི་ནང་ནས་གཞན་སེམས་ཤེས་པའི་མངོན་ཤེས་ཡོད་པ་ཡིན་ན་སེམས་ཅན་གྱི་དོན་བྱ་བ་དེ་ལས་སླ་པོ་ཅིག་བདེ་བླག་གི་ངང་ནས་བྱེད་ཐུབ་ཀྱི་རེད། ག་རེ་རེད་ཟེར་ན་ཁོ་གི་དབང་པོའི་རིམ་པ་དང་ཁོ་གི་བློ་གྲོས་ཀྱི་ནུས་པ་གང་འདྲ་ཅིག་ཡོད་པ་དེ་རང་གི་སེམས་དེ་ཇི་ལྟ་བ་བཞིན་དུ་ཤེས་པ་ཡིན་ཙང་ད། ཨ་ནི་ཁོ་ལ་གང་འདོད་པ་དེ་དབང་པོའི་རིག་པ་དང་མཐུན་པའི་སྒོ་ནས་ཆོས་བསྟན་བཞག་ན་འགྲིག་གི་རེད་བ། ཡང་དམན་པ་ཅིག་ལ་ཆོས་ཟབ་མོ་དེ་འདྲ་བསྟན་པ་ཡིན་ན་ཡང་དགག་བྱ་ཡོད་རེད། ཁོའི་བློ་ཡུལ་དུ་ཆུད་ཀྱི་མ་རེད་བ། ཡང་མི་དབང་པོ་རྣོ་བ་ཞིག་དང་གདུལ་བྱ་ཨ་ནི་ཤིན་ཏུ་རིན་པོ་ཆེ་ལྟ་བུ་གདུལ་བྱ་དེ་འདྲ་ཡིན་པ་ཡིན་ན་རང་གིས་ཡང་ཆོས་དེ་ཐ་མ་ནས་བསྟན་པ་ཡིན་ན་ཡང་ཁོ་བོའི་བློ་གྲོས་སྦྱོང་བ་དེ་ཐག་རིང་འགྲོ་བྱས་ནས་ཕན་མ་ཐོགས་པ་དེ་འདྲ་ཆགས་ཀྱི་རེད་བ། དེ་ཡིན་ཙང་ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཡོད་པ་ཡིན་ན་སེམས་ཅན་གྱི་དོན་དེ་ཡིན་ན་ཡག་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་ཡིན་པ་རེད། དེ་མེད་པ་ཡིན་ན་སྒྲུབ་ཐུབ་ཀྱི་མེད་པ་རེད། དེ་ཡིན་ཙང་དེ་མངོན་ཤེས་སྐྱེས་པ་ཉིད་དུ་ཤེས་ཟེར་འདུག་ཨང་། ཇི་ལྟར་མདའ་གཞུ་མ་བརྒྱབ་པའི་བྱ་ནི་མཁའ་ལ་འཕུར་མི་ནུས་ཟེར། དེ་བཞིན་མངོན་ཤེས་སྟོབས་འདྲ་བས་སེམས་ཅན་དོན་བྱེད་ནུས་པ་མེད་ཟེར། མངོན་ཤེས་སྟོབས་དང་འདྲ་བ་དེ་སེམས་ཅན་གྱི་དོན་བྱེད་པའི་ནུས་པ་མེད་ཟེར། དཔེར་ན་ཧ་མ་ང་རང་ཚོ་རྒྱ་གར་པཎྜི་ཏ་ཡིན་ན་འཕགས་པ་ཐོགས་མེད་དེ་སེམས་ཅན་གྱི་དོན་བྱེད་པ་ལ་གཞན་དང་མི་འདྲ་གི་ནུས་པ་ཆེ་ཅིག་དང་། སེམས་ཅན་གྱི་དོན་ག་རེ་བྱེད་ཀྱི་ཡིན་ནའི་སེམས་ཅན་ལ་ཕན་པ་ཆེ་ཡོང་གི་རེད། དེ་ག་རེ་རེད་ཟེར་ན་འཕགས་པ་ཐོགས་མེད་སེམས་ཀྱི་རྒྱུ་བ་ཕྲ་མོ་ཡན་ཆད་ནས་གཞན་སེམས་ཤེས་པའི་མངོན་ཤེས་དེ་མཁྱེན་གྱི་འདུག་བ་ཁོ་རང་། སེམས་ཅན་བསམ་པ་ག་རེ་ཡོད་པ་དེ་གང་ག་འཕགས་པ་ཐོགས་མེད་གང་ག་མཁྱེན་ཚར་གྱི་འདུག་བ། དེ་མཁྱེན་ཚར་བ་ཡིན་ཙང་ཨ་ནི་མི་གདུལ་བྱ་གི་བློ་དང་མཐུན་པ་ཞིག་ནི་ལམ་སང་ལམ་སང་ཆོས་སྟོན་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་མངོན་ཤེས་ཡོད་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་ཡག་ཡོད། དེ་ཡིན་ཙང་ང་རང་ཚོ་ཕར་ཕྱིན་རྩོད་དུས་སྐབས་ལ་གདམས་ངག་བཅུ་ཟེར་མཁན་ཅིག་ན་སྤྱན་ལྔ་ལ་གདམས་པའི་གདམས་ངག་དང་མངོན་ཤེས་དྲུག་ལ་གདམས་པའི་གདམས་ངག་ཟེར་དེ་བྱང་ཆུབ་སེམས་དཔའ་གཞན་དོན་བྱེད་པའི་ཆ་རྐྱེན་ཅིག་ལ་བཤད་པ་རེད་བ། གཞན་དོན་བྱེད་པའི་ཆ་རྐྱེན་ཅིག་ལ་གསུངས་བྱས་ནས་གདམས་ངག་བཅུ་ཡི་ནང་ནས་དེ་འདྲ་གསུང་དགོས་བྱུང་བ་རེད་བ། འོ་དེ་ཡིན་པ་རེད། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་ཏེ། མངོན་ཤེས་དག་དང་བྲལ་གྱུར་ན། སྐྱེ་བ་བརྒྱ་ཡང་ཡོད་མ་ཡིན་ཟེར། འོ་དེ་མངོན་ཤེས་དང་ལྡན་པའི་གང་ཟག་དེ་གི་ཉིན་མཚན་གཅིག་འགྲོ་ཡས་དེ་ནི་མངོན་ཤེས་མི་ལྡན་པའི་གང་ཟག་དེ་སྐྱེ་བ་བརྒྱ་ཐམ་པ་ལེན་པ་ཡིན་ནའི་འགྲུབ་ཐུབ་ཡས་ཡོད་མ་རེད་བ་དེ། མྱུར་དུ་རྫོགས་པའི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་བྱེད་མངོན་ཤེས་དག། འགྲུབ་པར་གྱུར་ཀྱང་ལེ་ལོ་མེད་ཟེར། འོ་དེ། མངོན་ཤེས་སྒྲུབ་དུས་སྐབས་ལ་ག་རེ་སྒྲུབ་དགོས་རེད་ཟེར་ན་ད་ལེ་ལོ་ཡི་དབང་གིས་སྒྲུབ། ལེ་ལོ་ཡོད་མཁན་གང་ཟག་དེ་སྒྲུབ་ཐུབ་ཀྱི་མ་རེད། འབད་རྩོལ་ཆེན་པོ་བྱས་ནས་སྒྲུབ་དགོས་རེད། ཞི་གནས་འགྲུབ་པ་མ་ཡིན་པ། མངོན་ཤེས་འབྱུང་བར་མི་འགྱུར་ལ་ཟེར། དེ་ནས་ཞི་གནས་མ་འགྲུབ་ན་མངོན་ཤེས་འགྲུབ་ཡས་ཡོད་མ་རེད་ཟེར་དེ་ང་རང་ཚོ་རྒྱུད་སྦྱོང་གི་མངོན་ཤེས་ཟེར་མཁན་དེ་ཚོ་དྲངས་དེ་ཡིན་པ་རེད། ད་སྤྱིར་ལས་སྟོབས་ཀྱི་མངོན་ཤེས་ཟེར་ན་མ་དང་དེ་ཚོ་དྲངས་ཏེ། ཨ་ནི་སེམས་ཅན་ཁོ་རང་རང་གི་ལས་ཀྱི་སྟོབས་ཀྱིས་ཁོ་རང་སྐྱེ་འོང་མཁན་དེ་འདྲ་དེ་བརྩི་གི་མེད་རེད། དེ་ག་རེ་རེད་ཟེར་ན་དེ་སེམས་ཅན་གྱི་དོན་བྱེད་པ་ལ་དེ་ཙམ་གྱི་ཕན་པ་ཡོང་གི་མ་རེད་བ། ད་ལྟ་མངོན་ཤེས་སྒྲུབ་དགོས་ཡས་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སེམས་ཅན་གྱི་དོན་བྱེད་པ་ལ་སེམས་ཅན་གྱི་འདོད་ཆགས་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་ཡས་ཀྱི་མངོན་ཤེས་དེ་རེད་བ། འོ་དེ་ཨ་ནི་ཞི་གནས་མ་འགྲུབ་ན་འགྲུབ་ཐུབ་ཀྱི་མ་རེད། ང་རང་ཚོ་སྲིད་པ་བར་དོ་ལ་ཡང་མངོན་ཤེས་དང་རྫུ་འཕྲུལ་དེ་འདྲ་ཡོད་རེད། དེ་ཚོ་ལས་སྟོབས་ཀྱིས་སྐྱེས་པ་རེད། དེ་ཙམ་གྱིས་སེམས་ཅན་གྱི་དོན་ལ་ག་གེ་ཕན་གྱི་མ་རེད་བ་ཁོ། ང་ནི་མི་མ་ཡིན་དེ་འདྲ་བས་མི་མ་ཡིན་མང་པོ་ཅིག་ལ་མངོན་ཤེས་ཡོད་པ་དེ་འདྲ་ཡོད་རེད། དེ་ཡང་སེམས་ཅན་གྱི་དོན་བྱེད་པ་ལ་ཕན་གྱི་མ་རེད་བ། འོ་དེ་ད་ལྟ་ཞི་གནས་འགྲུབ་པ་མ་ཡིན་པ། མངོན་ཤེས་འབྱུང་བར་མི་འགྱུར་ལ་ཟེར་ཏེ། ཞི་གནས་མ་འགྲུབ་ཀྱི་བར་དུ་མངོན་ཤེས་མི་འབྱུང་ཟེར་ཏེ། སེམས་ཅན་གྱི་དོན་བྱེད་པ་ལ་ཕན་ཡས་ཀྱི་མངོན་ཤེས་དེ་ཡིན་པ་དང་། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་ནས་ཡང་དུ་འབད་པར་བྱ་ཟེར། འོ་དེ་ལྷག་མཐོང་ཆེན་པོ་རྗེ་རིན་པོ་ཆེ་ལྷག་མཐོང་གི་ཁ་ཐུག་དེ་ནང་ལ་ལྷག་མཐོང་སྒྲུབ་པའི་ཆེད་དུ་ཡང་དེ་ནི་མངོན་ཤེས་དེ་ངེས་པར་དུ་སྒྲུབ་དགོས་ཀྱི་རེད་ཟེར། མངོན་ཤེས་སྒྲུབ་པའི་ཆེད་དུ་མ་རེད། ལྷག་མཐོང་སྒྲུབ་པའི་ཆེད་དུ་ཡང་ཞི་གནས་སྒྲུབ་དགོས་ཀྱི་རེད་ཟེར་ནས་དེ་གསུངས་པ་རེད། ཡང་དང་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར། ཞི་གནས་ཡན་ལག་མ་ཚང་བ་ཡིན་ན་དེ་ནི་ཡོད་མ་རེད་བ། ཞི་གནས་ཡན་ལག་དེ་དེ་ན་ཞི་གནས་འགྲུབ་ས་ཀྱི་ཡུལ་དང་ཆ་རྐྱེན་དང་ཨ་ནི་གདམས་ངག་དང་ཚང་མ་ཐམས་ཅད་ཆ་ཚང་བ་ཅིག་དགོས་རེད་མ་གཏོགས་ཆ་ཚང་བ་ཅིག་མེད་པ་ཡིན་ན་ལོ་སྟོང་ཕྲག་བསྒྲུབས་པ་ཡིན་ན་ཞི་གནས་འགྲུབ་ཡ་ཡོད་མ་རེད། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས་ཟེར། གསུངས་པའི་ཡན་ལག་ལ་གནས་ནས། དམིགས་པ་གང་རུང་ཇི་ལྟར་ལ་ཟེར། ད་ཏིང་འཛིན་ཚོགས་ཀྱི་ལེའུ་དེ་ལས་བལྟས་བྱས་ནས་ནི་ཞི་གནས་འགྲུབ་ཡས་ཀྱི་དམིགས་པ་དེ་ག་འདྲ་ཅིག་དགོས་ཀྱི་འདུག་གདམས་ངག་ག་འདྲ་ཅིག་དགོས་ཀྱི་འདུག་ཨ་ནི་ང་རང་ཚོ་དེ་ཡོད་རེད་བ། ངེས་པ་འདུ་བྱེད་བརྒྱད། ངེས་པ་བརྒྱད་ཀྱི་ག་རེ་ཟ། ངེས་པ་ལྔ་གི་གཉེན་པོ་འདུ་བྱེད་བརྒྱད་ཟེར་གྱི་ཡོད་རེད་བ། དེ་ཚོ་མེད་དུ་མི་རུང་བ་ཡིན་པ་རེད། ཞི་གནས་ཡན་ལག་ལ་ལས་ནི། དམིགས་པ་གང་རུང་ཇི་ལྟར་ལ། ཡིད་ནི་བརྒྱད་ལ་བཞག་པར་བྱ་ཟེར་ཏེ། ལམ་རིམ་ཆེན་མོའི་ནང་དམིགས་པ་གང་རུང་ཇི་ལྟར་ལ་ཟེར་ཏེ། ཞི་གནས་འགྲུབ་ཡས་ཀྱི་དམིགས་པ་དེ་ཡིན་ན་རང་གི་བློ་ཡི་ནུས་པ་དང་མཐུན་པའི་སྒོ་ནས་དམིགས་པ་གང་ཡང་རུང་བ་གཅིག་ལ་དམིགས་ནས་བསྒྲུབས་ན་སྐྱིད་ཀྱི་རེད་ཟེར། དེའི་དོན་རེད་མ་གཏོགས་དམིགས་པ་གཅིག་ལ་དམིགས་ཚར་ཟེར་ན་ཡང་གཞན་མ་ལ་སྤོ་གི་སྤོ་གི་བྱས་པ་ཡིན་ན་དེ་སྐྱིད་མ་རེད་ཟེར། ལམ་རིམ་ཆེན་མོ་དེ་དོགས་པ་ཅི་ཡོད་རེད་བ། ཡིད་ནི་བརྒྱད་ལ་བཞག་པར་བྱ་ཟེར་ཏེ། སྨན་པ་རང་ཉིད་ཐོག་མར་སྨན་པ་དེ་བཙལ། སྨན་པ་དེ་བཙལ་བྱས་ནས་སྨན་པ་དེ་ལ་མཁས་པའི་སྨན་པ་དང་དཔྱད་པའི་སྨན་པ་ཉོན་མོངས་རྣམ་སྦྱོང་གི་སྨན་པ་ཟེར་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་སྨན་པ་གང་ཡང་རུང་བ་ཅིག་བཙལ་བྱས་ནས་རང་གི་བློ་དང་མཐུན་པའི་སྨན་པ་ཞིག་བཙལ། དཔེར་ན། དབུ་མ་སྙིང་པོ། དབུ་མ་སྣང་བ་ལས་བཤད་པ་ནང་བཞིན་བྱས་པ་ཡིན་ན་སློབ་དཔོན་ཀ་མ་ལ་ཤཱི་ལའི་མན་ངག་དེ་ཡིན་ན་དེ་བཞིན་གཤེགས་པའི་སྐུ་ལ་དམིགས་ནས་བསྒྲུབས་པ་ཡིན་ན། ཞི་གནས་འགྲུབ་ནས་ཞི་གནས་འགྲུབ་ནས་དེའི་ཞར་ལ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་ཡང་མང་པོ་ཡོང་གི་རེད། དེའི་ཁ་ཐུག་ཤི་བ་ཡིན་ནའི་སངས་རྒྱས་རྗེས་སུ་དྲན་པ་དང་དྲན་པ་དེ་ལས་མི་ཉམས་པ་བྱས་ནས་ཤི་བ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་སངས་རྒྱས་ཀྱི་སྐུ་དེ་ལ་དམིགས་ནས་བསྒོམས་པ་ཡིན་ན་སྤྱིར་ཞི་གནས་འགྲུབ་པ་ཙམ་གྱིས་མ་ཟད། དེ་ལས་ལྷག་པོ་གི་དེ་ནས་ཚོགས་བསགས་སྒྲིབ་སྦྱང་གི་ཕན་ཡོན་དེ་འདྲ་ཡོང་གི་རེད་ཟེར་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ང་ཚོ་བོད་ནང་ལ་དེ་གསུངས་པ་རེད་བ། བོད་ལ་ཕེབས་ཕྱིན་དེ་གསུངས་པ་རེད། དེ་ཡིན་ཙང་སངས་རྒྱས་ཀྱི་སྐུ་ལ་དམིགས་པ་དེ་ཡག་ཤོས་ཡིན་པ་རེད། གཞན་སྤྱིར་བཏང་གི་ཞི་གནས་འགྲུབ་པ་ཡིན་ན་མདེའུ་དང་ཤིང་ལ་སོགས་པ་དེ་ཚོ་ལ་དམིགས་ནས་སྒྲུབ་ཀྱི་ཡིན་ནའི་ཞི་གནས་དེ་འགྲུབ་ཐུབ་མཁན་ཅིག་ཡིན་པ་རེད། རྡོ་ཚོགས་ལ་སོགས་པ་དེ་ཚོ་ལ་དམིགས་ནས་སྒྲུབ་ཀྱི་ཡིན་ནའི་འགྲུབ་ཐུབ་ཀྱི་རེད། ག་རེ་ལ་དམིགས་ནས་སྒྲུབ་ཀྱི་ཡིན་ནའི་ཁོ་སེམས་བརྟན་པོ་དེ་གནས་ཡའི་ཆེད་དུ་རེད་མ་གཏོགས་གཞན་གང་ཡང་མ་རེད་བ། རང་གི་ད་ལྟ་སེམས་དེ་བྱིང་རྒོད་ཀྱི་དབང་དུ་སོང་བྱས་ནས་ཀ་བ་ཀ་ས་མཆོང་འགྲོ་ཡས་དེ་དམིགས་པ་དེ་ལ་བལྟས་བྱས་ནས་བཞག་བཞག་ནས་དེ་ནས་སེམས་བརྟན་པོ་ཅིག་སྒྲུབ་བྱས་ནས་རྗེས་མ་ཏིང་ངེ་འཛིན་དེ་རང་གི་དབང་དུ་བསྡུས་ཏེ་བྱས་དེ་ཡོང་བའི་ཆེད་དུ་ཞི་གནས་དེ་སྒྲུབ་དགོས་རེད་བ། དེ་ཡིན་ཙང་དམིགས་པ་དེ་ག་འདྲ་ཅིག་ལ་དམིགས་ནས་སྒྲུབ་ཐུབ་པ་ཡིན་ཙང་དམིགས་པ་གང་རུང་ཅིག་དག་ལ་ཟེར་དེ་དེ་ཡིན་པ་རེད། ཡིད་ནི་དགེ་ལ་གནས་པར་བྱ་ཟེར། རྣལ་འབྱོར་ཞི་གནས་འགྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར་ཟེར། ད་ཞི་གནས་དེ་ཡག་པོ་ཅིག་འགྲུབ་སོང་ན་དེ་ནས་མངོན་ཤེས་ཡང་འགྲུབ་ཐུབ་ཀྱི་རེད་ཟེར། དེ་ཡང་ཞི་གནས་ཡག་པོ་འགྲུབ་པར་བྱེད་པ་ལ་ཞི་གནས་ཀྱི་རྒྱུ་རྐྱེན་དེ་ཚོ་ངེས་པར་དུ་དགོས་ཀྱི་རེད། རྟོགས་དྲུག་ཟེར་རམ་ཡིད་བྱེད་བཞི་ཟེར་རམ་སེམས་གནས་དགུ་ཟེར་རམ་དང་། ད་དེའི་ནང་ནས་ཉེས་པ་དཔེར་ན་དེ་ནས་ལེ་ལོ་ཟེར་རམ་དང་། གདམས་ངག་བརྗེད་པའི་ཉེས་པ་ཟེར་རམ་དང་། བྱིང་རྒོད་ཀྱི་ཉེས་པ་ཟེར་རམ། གཉེན་པོ་འདུ་མི་བྱེད་པའི་ཉེས་པ་ཟེར། འདུ་བྱེད་པའི་ཉེས་པ་ཟེར་རམ། དེ་ཚོ་ལ་གཉེན་པོ་བསྟེན་ཚུལ་དེ་ཚོ་ཡག་པོ་ཅིག་མ་ཤེས་ན་ཞི་གནས་འགྲུབ་ཡ་ཡོད་མ་རེད་པ། ཞི་གནས་འགྲུབ་པ་ལ་གདམས་ངག་དེ་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་མ་རེད་ད།